This committee will pass and move out of this committee this Tibetan resolution. བོད་དང་རྒྱ་ནག་གཉིས་ཀྱི་དཀའ་རྙོག་སེལ་ཐབས་སུ་ཁ་སང་ཕྱི་ཟླ་11ཚེས་29ཉིན་ཨ་རིའི་གྲོས་ཚོགས་ཕྱི་སྲིད་ལས་དོན་ཚོགས་ཆུང་ནས་བོད་དོན་ཁྲིམས་འཆར་ལ་ཉན་ཞིབ་གནང་རྗེས་སྤྱི་མོས་ཀྱིས་བཀའ་འཁྲོལ་གནང་བར་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུས་གནང་འདུག། ཁྲིམས་འཆར་དེའི་ནང་དོན་དང་གནད་འགག་སོགས་ཀྱི་སྐོར་ལ། བོད་ཀྱི་རྒྱ་ནག་གིས་བཤད་བཞག་པ་འདི་རྒྱ་ནག་མངའ་ཁོངས་ཡིན་ཞེས་བྱས་དེ་སྔ་ནས་ཡིན་ལབ་པ་དེ་ཚོ་ཚང་མ་ཁུངས་ལྡན་མ་ཡིན་པའི་གནས་སྟངས་ཐོག་ནས་ཨ་ནི་འདི་ཚོ་སྒྲུབ་ཀྱི་ཡོད་རེད། འདི་ཙམ་མ་ཡིན་པ་གི་ཨ་ནི་ཨ་རིའི་གཞུང་ངོས་ནས་དེ་སྔ་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་ཐོག་ནས་ལས་དོན་བྱེད་ཕྱོགས་སྒང་ལ་རྒྱབ་སྐྱོར་ཚུན་ཆད་དེ་སྔར་ལས་ལྷག་ཅིག་འདི་ནང་རྒྱབ་སྐྱོར་གནང་ཡ་དང་དེ་ཚོའི་གི་དོན་ཡོད་དུས་ཙམ་པ་འདི་གནད་འགག་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། གཞན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་བོད་མིའི་སྒྲིག་འཛུགས་དང་བོད་མི་སྤྱི་ཡོངས་ཀྱི་ཚབ་ཞུས་ཏེ། ཨ་རིའི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་གཉིས་ཀས་བོད་དོན་ལ་རྒྱབ་སྐྱོར་གནང་བར་འཚམས་འདྲི་དང་ཐུགས་རྗེ་ཆེ་ཞུས་གནང་འདུག་ལ། དེ་དང་ཕྱོགས་མཚུངས་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ནས་ཀྱང་། དེ་འདྲའི་གི་ཁྲིམས་འཆར་ཅིག་བསྣམས་ཕེབས་པ་བྱས་པ་ལ་ཡ་ད་དུས་ཡུན་མང་པོ་ཞེ་པོ་ཅིག་ནང་ལོགས་ལ་ང་ཚོས་ཅིག་བོད་ཀྱི་གྲོགས་པོ་རེད། བོད་ལ་སྙིང་ཉེ་པོ་རེད། དེ་ག་ནང་བཞིན་གྱི་ཨ་ནི་ང་རང་ཚོའི་གི་ད་མང་པོ་ཅིག་གིས་དེའི་ནང་ལ་ཕྱག་ལས་གནང་ཡོད་རེད་བ། དེ་གནང་ཡོད་དུས་ཙ་ནས་ཨ་ནི་དེའི་གི་ཐོག་ནས་ད་ཅིག་ང་རང་ཚོའི་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་རེད། བོད་ཀྱི་གྲོགས་པོ་རི་ཅར་གྷེར་མཆོག་རེད། ད་ག་ནང་བཞིན་རྒྱལ་སྤྱིའི་ལས་འགུལ་ཁང་རེད། ཁོ་རང་ཚོས་ཀྱི་སྙུག་སྲིང་བྱས་བྱས་ནས་ཨ་ནི་ད་སྐུ་ལས་བསྐྱོན་པ་ལ་བརྟེན་ནས་ཨ་ནི་འདི་གའི་དུ་གྲུབ་འབྲས་ཐོན་པ་ཡིན་ཙང་ཚང་མ་ལོག་ལ་ཡ་ཚོགས་ཆུང་གི་ཚོགས་མི་ནས་གཙོས་པའི་ཡོངས་རྫོགས་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཆེ་ད། གཞན་ཡང་ད་རེས་ཀྱི་ཁྲིམས་འཆར་དེའི་ནང་གཙོ་བོ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་། བོད་ཀྱི་གནད་དོན་ད་དུང་ཡང་སེལ་མེད་པ། རྒྱ་ནག་གཞུང་གིས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་བམ། མང་གཙོའི་ལམ་ནས་འོས་འདེམས་བྱུང་བའི་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་ལྷན་དུ་གྲོས་མོལ་གནང་དགོས་པ་སོགས་འཁོད་ཡོད་པ་མ་ཟད། དམིགས་བསལ་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་ལ་ལྟོས་ཏེ། མ་འོངས་པར་ཨ་རིའི་གྲོས་ཚོགས་ཀྱིས་ལག་ལེན་གྱི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་ཚད་མཐོ་རུ་གཏོང་གནང་རྒྱུའི་རེ་བ་ཡོད་པ་འདིའི་ཐོག་ནས་བོད་མི་རིགས་ཙམ་དུ་མ་ཟད། དྲག་གནོན་དང་གཅིག་སྡུད་དབང་འཛིན་འོག་ཏུ་མྱོང་བཞིན་ཡོད་པའི་མི་རིགས་ཡོངས་ཀྱི་རྒྱལ་ཁ་ཞིག་ཏུ་ངོས་འཛིན་གནང་ཆོག་པ་ཡིན་པ་ཡང་སྤྱི་འཐུས་ཚོགས་གཞོན་མཆོག་ནས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།